ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་16་དང་ཕྱི་ལོ་2022་ལོའི་ཟླ་བ་10པའི་ཚེས་10་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོགས་སྒེར་ཁག་ལ་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་འཇར་མ་ནི་ཕེབས་འབྱོར་བྱུང་བའི་སྐོར། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་པའི་སྐོར་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། དབྱིན་ཡུལ་གྱི་རྙིང་ཞེན་ཆབ་སྲིད་ཚོགས་པའི་ཚོགས་ཁང་དུ་བོད་དོན་སྐོར་ལ་ཚོགས་འདུ་འཚོགས་པའི་སྐོར། རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་སིལ་སྤོལ་འགྲན་བསྡུར་ཉིན་མཐའ་མར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ནོ་བེལ་ལྷན་ཚོགས་ནས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གསལ་བསྒྲགས་སྤེལ་བར། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་རྟགས་བཞེས་མཁན་བེ་ལ་རུས་ནས་ཡིན་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཨེ་ལིས་བྷི་ཨ་ལིས་ཀི་ལགས་དང་མེ་མོ་རི་ཡལ་ཞེས་པའི་ཨུ་རུ་སུའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། དེ་བཞིན་Center for Civil Liberties ཞེས་པའི་ཡུཀ་རེན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ལྷན་ཚོགས་ནས་གོང་ཞུས་ཚོགས་སྒེར་ཁག་གསུམ་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེའི་བརྒྱུད་ཞི་བདེ་དང་རང་དབང་མང་གཙོ་བཅས་འགྲོ་བ་མིའི་གཞི་རྩའི་རིན་ཐང་གི་གལ་གནད་གསལ་སྟོན་གནང་ཡོད་པ་འཁོད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་དཀའ་ངལ་ཁག་ཅིག་རང་བྱུང་གི་གོད་ཆག་འོག་བྱུང་གི་ཡོད་པས་དང་ལེན་གནང་སྟེ་སེམས་ཞི་བའི་ཐོག་ནས་གདོང་ལེན་གནང་དགོས་པ་དང་། དཀའ་ངལ་གཞན་རྣམས་ལྟ་ཚུལ་མི་མཐུན་པ་དང་ཆབ་སྲིད་ཆོས་ལུགས་ཀྱི་རྩོད་རྙོག་སོགས་ལས་བྱུང་གི་ཡོད་པར་དཀའ་ངལ་དེ་དག་སེལ་ཐུབ་རྒྱུ་ཡོད་པའི་ལམ་སྟོན་མཛད་འདུག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཡིས་མང་ཚོགས་ལ་སེམས་འགུལ་ཐེབས་པའི་ཐུགས་རེ་མཛད་བཞིན་གྲོས་མོལ་དང་འགྲོ་བ་མིའི་བསམ་ཤེས་ཡོད་པའི་ཐོག་ནས་དཀའ་ངལ་སེལ་ན་ཕྱོགས་ཚང་མར་བདེ་སྐྱིད་དང་ཕན་ཐོགས་ཡོད་པ་གཞེན་སྐུལ་མཛད་འདུག། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བཅས་ཀྱིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པས་འཇར་མ་ནིའི་རྒྱལ་ས་འབར་ལིན་དུ་རང་དབང་དམངས་གཙོ་སྲིད་དོན་ཚོགས་པའི་ཁོངས་གཏོགས་འཇར་མ་ནིའི་གུ་ཡངས་གཞོན་སྐྱེས་ཚོགས་པ་ཆེ་ཤོས་ཀྱི་སྐུ་ཚབ་གཞོན་སྐྱེས་ཁག་ཅིག་དང་ཐུག་འཕྲད་གནང་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པས་འཇར་མ་ནི་གྲོང་ཁྱེར་མུ་ནིག་ཁུལ་གྱི་བོད་རིགས་མང་ཚོགས་ཐུག་འཕྲད་དང་། བེ་ཝ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དང་མངའ་སྡེའི་རིག་གཞུང་དང་གསར་འགྱུར་བློན་ཆེན་ཟུར་པ་སྐུ་ཞབས་ཝུལ་ཧྥ་གེང་ཧའེ་བིཤ་མཆོག་དང་མཇལ་འཕྲད་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་ཁ་སང་རེས་གཟའ་ཉི་མའི་ཉིན་འཇར་མ་ནི་གྲོང་ཁྱེར་མུ་ནིག་ཏུ་ཕེབས་འབྱོར་སྐབས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་མུ་ནིག་བོད་རིགས་ཚོགས་པའི་ཚོགས་མི་རྣམས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། ཐེངས་འདིའི་སྐུ་ཚབ་ཚོགས་ཆུང་དེའི་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས་བཅས་ཡིན་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་སྤྱི་ཟླ་9པའི་ཚེས་25ནས་ཟླ་བ་འདིའི་ཚེས་4བར་རྒྱ་གར་ལྷོ་ཕྱོགས་ཁུལ་དུ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་སྟེ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་འདུག། སྤྱི་འཐུས་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་ཁུལ་སྦེང་ལོར་དང་མཱི་སོར། སྦེལ་ཀོབ་ལུགས་བསམ་གཞིས་ཆགས་ཁུལ་གྱི་ལས་རིམ་གྲུབ་སྟེ་འཚམས་གཟིགས་ལས་རིམ་ཉིན་མཐའ་མ་དེ་མེང་ལོར་ཁུལ་དུ་གནང་བ་དང་། དེ་ཡང་ཁུལ་དེར་རྟེན་གཞི་བྱས་པའི་ཡེ་ནེ་པོ་ཡ་སྨན་ཞབས་མཐོ་སློབ་ཀྱི་སློབ་སྤྱི་གཞོན་པ་དང་ནི་ཏི་ཨུ་ཤ་སྨན་ཞབས་མཐོ་སློབ་ཀྱི་སློབ་སྤྱི་བཅས་སོ་སོར་མཇལ་འཕྲད་ཀྱིས་མུ་མཐུད་མཐོ་སློབ་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་རྣམས་ལ་གཟིགས་རྟོག་གནང་བའི་རེ་སྐུལ་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་མེང་ལོར་ཁུལ་གྱི་མཐོ་སློབ་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་ཡང་གནང་འདུག། ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཤེ་ལོང་དང་བསྟན་འཛིན་སྒང་འབུམ་སྡེ་ལ། མོན་དཔལ་སྤུངས་བྱང་ཆུབ་གླིང་། རྟ་དབང་། དི་མ་པུར་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་རྟ་དབང་ཁུལ་གྱི་ལས་རིམ་གྲུབ་སྟེ་ཕྱི་ཚེས་8དང་9ཉིན་ནཱ་ག་ལེནྜ་མངའ་ཁོངས་དི་མ་པུར་དང་ཀོ་ཧི་མ་བཅས་ས་གནས་གཉིས་ཀྱི་བོད་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་བདེན་མཐའ་གསལ་ཐབས་སུ་བོད་མི་མི་རེ་ངོ་རེ་ནས་འགན་འཁུར་བཞེས་ཕྱོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། རྒྱལ་སྤྱིའི་སྟེང་བོད་ཀྱི་ཆབ་སྲིད་ཀྱི་གནས་བབ་བཅས་ཀྱི་ཐོག་ལ་གསུང་བཤད་གནང་འདུག། དེ་བཞིན་ས་གནས་བོད་མི་ཚོས་ཚོང་ར་དང་བོད་ཀྱི་སྐད་ཡིག་འཛིན་གྲྭ། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ཚོགས་པ་སྐྱིད་སྡུག་ཁག་སོགས་སུ་གཟིགས་སྐོར་གནང་སྟེ་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་འདུག། ཉེ་དུས་ཕྱི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་ཁང་དང་དབྱིན་ཡུལ་བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཡུལ་དེའི་རྙིང་ཞེན་ཆབ་སྲིད་ཚོགས་པའི་ཚོགས་ཁང་དུ་བོད་དོན་ ཚོགས་འདུ་ཞིག་ཚོགས་འདུག་གླེང་མོལ་དེ་ཡི་བརྗོད་གཞི་གཙོ་བོ་ནི་བོད་ཀྱི་གལ་གནད་སྐོར་ལ་ཡིན་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཁག་གསལ་སྟོན་དང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་སྐོར་སོགས་གསུངས་ཤིང་། དབྱིན་ཡུལ་གཞུང་ནས་དེ་སྔ་ཕྱི་ལོ་2008ལོར་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་བའི་བསྒྲགས་གཏམ་དེ་ཕྱིར་འཐེན་གནང་དགོས་པའི་རེ་སྐུལ་ཞུས་འདུག་གཞན་ཡང་གླེང་མོལ་འདིའི་ཐོག་ལ་དབྱིན་ཡུལ་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ནོར་མན་བྷེ་ཀར་ལགས་ཀྱིས་ལོ་རྒྱུས་ཐོག་བོད་དང་དབྱིན་ཡུལ་གྱི་འབྲེལ་ལམ་དང་རྒྱལ་ཁབ་གཉིས་ཀྱི་དབར་དུས་རབས་20ནང་བཞག་པའི་ཆིངས་ཡིག་ཁག་ངོ་སྤྲོད་དང་སྦྲགས། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་ར་སྤྲོད་གནང་འདུག་པ་དང་། པེ་རིས་ནས་ཡིན་པའི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། ད་ལྟའི་ཆར་ཉམས་རྒུད་འགྲོ་བཞིན་པའི་བོད་ཀྱི་ཁོར་ཡུག་དེ་གོ་ལའི་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་བཞིན་པའི་སྐོར་སོགས་གསུངས་འདུག་ཚོགས་འདུའི་ཐོག་ལ་གྲོས་ཚོགས་འཐུས་མི་དང་ཉམས་ཞིབ་པ། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་ལྷན་ཞུགས་གནང་འདུག་ལ། ཚོགས་འདུ་དེ་བཞིན་དབྱིན་ཡུལ་དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་ཀྱིས་གཙོ་སྐྱོང་གནང་འདུག་རྡ་ས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁ་ཉིན་ཕྱི་ཚེས་7ཉིན་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་གསེར་བུམ་འགྲན་བསྡུར་ཐེངས་20པའི་ཉིན་མཐའ་མའི་རྩེད་འགྲན་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་ངོ་52འཁོར་བའི་དུས་དྲན་མཛད་སྒོར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་དམིགས་བསལ་སྐུ་མགྲོན་དུ་Healing Lives་ཞེས་པའི་ཚོགས་པ་གསར་འཛུགས་གནང་མཁན་ལྕམ་སྐུ་Jana Vishwanath་ལགས་དང་། གློག་བརྙན་འཁྲབ་སྟོན་པ་Rajni Basumatary་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་པ་སོགས་ལྷན་ཞུགས་གནང་ཡོད་པ་རེད། འདི་ལོའི་བུད་མེད་གསེར་བུམ་འགྲན་བསྡུར་མཐའ་མའི་རྩེད་འགྲན་དེ་བཞིན་མུན་སེལ་རུ་ཁག་དང་ས་རཱ་རུ་ཁག་གཉིས་བར་ལ་འགྲན་བསྡུར་གྱིས་ས་རཱ་རུ་ཁག་ལ་རྒྱལ་ཁ་ཐོབ་པ་དང་། ད་ནང་བཞིན་བུ་ཡི་མཐའ་མའི་རྩེད་འགྲན་དེ་བཞིན་ཐུ་བྷོད་རུ་ཁག་དང་འབྲུ་རུ་ཁག་གཉིས་བར་ལ་འགྲན་བསྡུར་གྱིས་ཐུ་བྷོད་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།